ཨོ་ད་ཉེ་ཆར་སྤེན་པ་ཚེ་རིང་ཨ་ནི་ཀ་རྡོར་སྒང་གསུམ་ནང་ལ་ཡ་ཅིག་གི་འདི་ནི་ཡ། ད་བོད་མི་སྒྲིག་འཛུགས་ཀྱི་ད་པེ་ཤག་འཕྲོ་བརླག་བཏང་ག་སླེབས་རོགས། ད་དོན་དག་ནི་ཕྱི་མི་འདུག་ད་ཁོ། ཨོ་ང་ནི་ང་རང་དམིགས་སུ་ད་བཅར་ཡ་ར་མ་སྟེ་འདི་བ་ང་ཚོ་ས་གནས་ས་ཐོག་ལ་ཡོང་གི་ཁོ་ལ་སྐད་ཆ་དམིགས་བསལ་བཤད་ཡ་ནི་ཅི་ཅི་མི་འདུག་དམིགས་བསལ་གྱི་དོན་དག་ནི་ཅི་ཅི་ཡོད་མ་རེད། ཟླ་བ་གཉིས་ནང་ལ་ཐེངས་མ་གཉིས་ཡོང་དགོས་པའི་རྒྱུ་མཚན་ཛ་དྲག་གི་དེ་འདྲའི་ནི་ཅི་ཅི་ཡོད་མ་རེད། དངོས་གནས་བྱས་ན་ད་དུས་ཚོད་ཛ་དྲག་དེ་འདྲའི་སྐབས་སུ་རྡ་རམ་ས་ལ་ལ་བཞུགས་བྱས་དངོས་གནས་མ་གི་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ག་བ་འབྲེལ་བ་གནང་དགོས་འདུག་རྒྱ་མི་ལ་ཡང་གནོན་ཤུགས་ག་བ་ནས་སྤྲད་དགོས་ཀྱི་འདུག་ས་མཚམས་ཀྱི་ཐོག་ལ་རྒྱ་གར་དང་རྒྱ་མིའི་བར་ལ་ད་དཀའ་ངལ་འཕྲད་བསྡད་ཡོད་རེད། འདིའི་ཐོག་ལ་ཡ་ཅིག་བོད་པའི་གི་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་རྒྱ་གར་ལ་ཡ་ཅིག་གི་རྒྱབ་སྐྱོར་གྱི་ཚུལ་དུ་གི་ཨ་ནི་ལས་འགུལ་ག་རེ་སྤེལ་དགོས་ཀྱི་འདུག་དེ་འདྲའི་ཅིག་ལ་ལྟ་ཡ་མེད་པ་བྱས། ཨ་ནི་ཀ་རྡོར་སྒང་གསུམ་འདི་ནས་ཡ་ལ་དར་ནག་མང་པོ་ཡོད་རེད་བ། དེ་འདྲ་ལ་ཡ་དེ་ཚོ་ལ་ཡ་ཅིག་གི་སུ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་པེ་ཤག་ཏེ་ཁྲ་ལ་ཁྲིམས་ཡོད་པ་དེ། གཏོར་གང་ཐུབ་ལྟ། ཨ་ནི་དེ་ནི་ཡང་རོགས་པ་བཞི་ལྔ་ཁྲིད་འཁྱམ། ཟ་འཐུང་འཁྱམ་ཨ་ནི་འདི་བ། ད་ཡར་ཤོག་མར་ཤོག་ཆ་ཚང་གནམ་གྲུ་གི་ཨ་ནི་ནང་ལ་འགྲོ་གི་འདུག་ཨོ་དམིགས་བསལ་གྱི་ལས་ཀ་ཆེ་ཆེ་མི་འདུག་ཟེར་རུ། ཨ་ནི་ར་བང་ལ་འདི་བ་ལ་ནི་རྒྱ་ཆེ་མི་མང་ལ་ཡ་ཅིག་བཀའ་བཀྱོན་འདྲ་བོ་ཞིག་ཤི་མ་ཤི་འདྲ་བོ་ཞིག་བཏང་ཟེར་གི་འདུག་ཨོ་དེ་ནས་ཨ་ནི་མི་རིགས་དང་རྡོ་རྗེ་གླིང་འདི་བ་ལས་ཅིག་གི་ཨ་ནི་ཅིག་རྫིག་རྫིག་འདྲ་བོ་དེ་འདྲ་དང་བཀའ་བཀྱོན་འདྲ་བོ་དེ་འདྲ་བཏང་ཤག་དེ་འདྲ་རེད་ཤག་ཨ་ནི་ང་ཚོ་འདི་ནས་ཡ་བྱང་འབྲས་ལྗོངས་ཕྱོགས་འདི་བ་ཡོང་ནས་དམིགས་བསལ་གྱི་བཤད་ཡ་ནི་ཆེ་ཆེ་མི་འདུག་ད་འདོད་དེ་བ་ད་དམིགས་བསལ་གྱི་ཀ་རྡོར་སྒང་གསུམ་ནང་ལ་གཞིས་ཆགས་འདྲ་བོ་དེ་འདྲ་དང་དེ་འདྲའི་ཅིག་ཆུང་ཆུང་དེ་འདྲ་རེ་གཉིས་རེ་ཙམ་གཉིས་ཤིག་ཡོད་རེད། ཨ་ནི་ད་སྒང་ཏོག་ཆ་བཞག་པ་འདྲ་བྱས་ན་ཨ་ནི་ཅིག་ཁ་ཐོར་བཞུགས་མཁན་རེད། ཀ་ལིང་སྦུག་རྡོ་རྗེ་གླིང་དེ་ཚོ་དམིགས་བསལ་གྱི་གཞིས་ཆགས་ཤིག་ཡོད་མ་རེད། ཁ་ཐོར་བཞུགས་མཁན་རེད་བ། དེ་ཚོ་ཡང་ཁ་ཐོར་བཞུགས་མཁན་དེ་ཚོ་ཡང་ཅིག་གི་ཡུལ་མི་དང་བསྟུན་ནས་བསྡད་དགོས་པ་སོང་ཙང་། ཁོ་རང་གིས་ག་རེ་ཟེར་གྱི་འདུག་ཟེར་བ་འདྲ་བྱས་ན། ཨ་ནི་ཡུལ་མི་མཉམ་དུ་བསྟུན་ནས་བསྡད་པ་འདྲ་བྱས་ན་བོད་མི་སྒྲིག་འཛུགས་ཀྱི་ཐོག་ནས་ཨ་ནི་རོགས་རམ་དེ་ཚོ་ཆ་ཚང་ཅིག་ཨ་ནི་ལེན་ན་འགྲིག་གི་མ་རེད་འདུག་འདུག་ཡང་མིན་ན་བོད་པ་གཙང་མ་དགོས་རེད་འདུག་འདུག་ཡང་མིན་ན་ཕར་ཕྱོགས་ཡུལ་མི་ཕྱོགས་ལ་ཡིན་ན་ཡུལ་མི་ཕྱོགས་ལ་ཕར་གཙང་མ་བསྡད་དགོས་རེད་འདུག་འདུག་འོ་དེ་འདྲའི་འདྲ་བོ་ཅིག་བཤད་ཀྱི་འདུག་ཟེར་རེད། དངོས་གནས་བྱས་ན་ད་སྐྱབས་མགོན་རིན་པོ་ཆེ་དུས་རྟག་ཏུ་ག་རེ་གསུང་གི་ཡོད་རེད་ཟེར་ན། ཡུལ་མི་མཉམ་དུ་བསྡད་པ་འདྲ་བྱས་ན་ཡུལ་མི་མཉམ་དུ་འཆམ་པོ་བྱས། ཡུལ་ཁྲིམས་འཁྱེར། ཨ་ནི་བོད་པ་ཡིན་པའི་གི་གོམས་གཤིས་དེ་ཚུར་ཕྱོགས་དེ་སོ་སོ་རང་ཉིད་ཡོད་པ་རེད། ཡིན་ནའི་ད་ཡུལ་མི་མཉམ་དུ་འཆམ་པོ་བྱེད་དགོས་ཡ་ད་ཡུལ་མི་གི་ཨ་ནི་ཅིག་གི་སེམས་པ་ལ་ཡ་ཕོག་ཐུག་མ་འགྲོ་དགོས་ཀྱི་ལས་ཀ་བྱས་ཏེ་ང་རང་ཚོ་བོད་པ་མི་རེ་ངོ་རེ་གི་འགན་ཡོད་རེད་ཟེར་ནས་དུས་རྟག་ཏུ་བཀའ་སློབ་གནང་བསྡད་དགོས་ར། ཁོ་མི་འདུག་ཟེར་རེད། ད་ཡུལ་མི་མཉམ་དུ་རྐང་པ་ཕར་བཙུགས། ཨ་ནི་ཚུར་ཕར་བཙུགས་ནས་ཡུལ་མི་ཡིན་འདུག་དོ། ཚུར་བཙུགས་ནས་བོད་པ་ཡིན་འདུག་དོ་བྱས་ན། རྐང་པ་ཉིས་བརྩེགས་བྱས་ན་འགྲིག་གི་མ་རེད་འདུག་དོ། དེ་འདྲའི་འདྲ་བོ་ཞིག་བཤད་སོང་ཟེར་གྱི་འདུག་ལ་བྱང་འདི་བ་ཡོང་ནས། ཁོ་ཅིག་དམིགས་བསལ་གྱི་ནི་ཨ་ནི་ཛ་དྲག་གི་ཁོ་ཅིག་འདི་ནི་ཡ་མི་མང་ཟེར་ཡ་ལ་ད་མི་མང་ཐུག་ག་ཡོང་གི་ཟེར་ཡ་ཟེར་ག་བྱེད་དུས་དེ་མི་མང་ལ་ལས་ཀ་ཆེ་ཆེ་མི་འདུག་དངོས་ཡོད་གནས་ཚུལ་རང་རེད། ད་འདི་ངེད་ཀྱི་ཧམ་བཤད་དང་འཁྱོག་བཤད་ལོག་བཤད་བྱེད་ཤེས་ཀྱི་རྩ་བ་ཉིད་ནས་མེད། ཨོ་ང་རང་ཆ་བཞག་པ་འདྲ་བྱས་ན་ས་གནས་ས་ཐོག་ལ་རྒྱུན་ལས་རེད། དམིགས་བསལ་གྱི་ང་རང་ས་གནས་ལ་ཡ་ཅིག་གི་མི་ཨ་ནི་ཅིག་ཛ་དྲག་གི་མཛད་སྒོ་དེ་འདྲ་ཡོད་རེད་ཟེར་ངས་དོན་གཅོད་ལས་ཁུངས་ལ་སྐད་ཆ་དྲིས་པ་ཡིན། ཨ་ནི་དམིགས་བསལ་གྱི་ཛ་དྲག་གི་དེ་འདྲའི་ལས་ཁུངས་ཡིན་གཅིག་མིན་གཅིག་འཛིན་སྐྱོང་བཀའ་ཤག་གི་ཨ་ནི་ཅིག་འགོ་ཁྲིད་ཐུག་དགོས་ཡ་དེ་འདྲའི་གང་ཡང་མི་འདུག་ཟེར་ནས། ཁོ་རང་འདེམས་ཐོན་སྲིད་སྐྱོང་ད་གསར་པ་ཡིན་པ་སོང་ཙང་ཨ་ནི་ས་གནས་ས་ཐོག་ལ། གཅིག་གིས་ཨ་ནི་ག་ཟེར་བ་རེད། འགོ་ཁྲིད་ཅིག་བྱེད་ཐུབ་ན་ཡག་པོ་འདུག་ཟེར་ལབ་ནས་ང་ལ་ལབ་སོང་ཨ། ས་གནས་དོན་གཅོད་ཁ་སང་འདི་བ། ཁོ་མ་སླེབས་སྔོན་ལ་བདུན་ཕྲག་གཅིག་སྔོན་ལ་འདི་ནས་གསར་འགོད་གསལ་བསྒྲགས་དེ་ང་ནི་སྣེ་ལེན་ཞུ་ཐུབ་ཀྱི་མེད་ཟེར་ལབ་ནས་ང་རང་ཕར་ཞུས་པ་ཡིན། ཁ་ཐུག་ཁོ་རང་ཁ་པར་བཏང་ནས། ཨོ་དེ་ཨ་ནི་ངའི་ས་གནས་ལ་ནི་དམིགས་བསལ་གྱི་མཛད་སྒོ་དེ་འདྲ་ཡོད་ན་ད་ཡིན་གཅིག་མིན་གཅིག་ང་རང་མི་སྒེར་གཅིག་གི་མེད་པ་འདྲ་བྱས་ནས་མི་མང་གི་ཐོག་ལ་བསྡད་དགོས་རེད་བ། དེ་འདྲ་ནི་གང་ཡང་མེད་ཟེར་གྱི་འདུག་ཨ་ནི་འོ་ཡ་ད་དེ་འདྲ་ཡིན་ན་ནི། ཨོ་ང་ནི་སྣེ་ལེན་གཟབ་རྒྱས་ཅིག་ད་ཞུ་ཐུབ་ཀྱི་མེད། མི་མང་ལ་ཡ་ཨ་ནི་ཅིག་འཛོམས་ཤོག་ཟེར་ཡ་དེ་ངེད་ཀྱི་བརྡ་བཏང་དགོས་དེ་ངེད་ཀྱི་ལས་འགན་རེད་ཟེར་ནས་ངས་ཞུས་པ་ཡིན། ཨ་ནི། བྱེད་དགོས་ཡ་དཔེ་མ་སྲིད་གལ་ཆེན་པོ་རེད། ཨ་ནི་དེ་འདྲ་ཡོང་བའི་གི་རེ་བ་དང་སྨོན་འདུན་ཞུ་གི་ཡོད། ད་བཟོ་ན་ངས་ན་ཁོ་རང་ང་རང་ཚོ་གི་བདམས་ཐོན་གྱི་སྲིད་སྐྱོང་ཅིག་བྱས་ནས་ང་རང་ཚོ་གི་ཆབ་སྲིད་ཀྱི་དབུ་ཁྲིད་ཀྱི་མིང་འཁྱེར་ནས་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་གང་ཐུབ་ཐུབ་ཅིག་ང་རང་ཚོ་བོད་དོན་ཐོག་ལ་རྒྱབ་སྐྱོར་བཟོ་ཐུབ་པ་ཡིན་ན། ང་རང་ཚོ་བོད་པ་ལ་ཕན་གྱི་ཡོད་པ་ཅིག་དེ་འདྲའི་ཅིག་ལ་ངོས་འཛིན་ཅིག་བྱས་ནས་ཁོ་རང་ད་རེས་ཕ་གིར་ཕེབས་ཅིག་བྱས་ནས་ཨ་ནི། རྒྱ་ནག་ནང་ལ་གནས་ཚུལ་གང་བྱུང་བ་འདི་གསལ་པོ་གསལ་པོ་གསུང་ཐུབ་པ་དང་ཨ་ནི་ང་རང་ཚོ་ངོས་ནས་ག་རེ་བཤད་ཡས་ཡོད་ཡིན་ན་ད་དབུ་མའི་ལམ་གྱི་ནང་གསུང་གི་ཡོད་ཡིན་ན་ག་རེ་ཡིན་ན་གསལ་པོ་བྱས་ནས་གསུང་ཐུབ་ཡས་ཀྱི་རེ་བ་བྱེད་ཀྱི་ཡོད་ཟེར་བྱས་ནས་ཞུ་ཡ་ཡིན། དེ་མ་གཏོགས་ཁ་སང་ག་རེ་ཟེར་ད་ལྟ་དེའི་སྒང་ཏོག་ལ་ཡ་ཕེབས་ཀྱིན་སྒང་ཏོག་གི་གསར་འགོད་པ་མང་པོ་ཅིག་གིས་ཁོ་རང་ལ་ཡ། དྲི་བ་དྲིས་ལན་གནང་བའི་སྐབས་སུ་ལ་ཡ་ཁོ་རང་ག་རེ་གསུང་གི་འདུག་ཟེར་ན། ང་དེ་སྲིད་དོན་གྱི་མི་ཤིན་བྱས་ནས་ལབ་ན་དམིགས་ཡུལ་བྱས་ནས་སླེབས་མེད། དེ་འདྲ་གསུང་གི་འདུག་ད་ང་རང་ཚོ་ཆབ་སྲིད་ཀྱི་དབུ་ཁྲིད་ཀྱིས་ད་སྲིད་དོན་བྱེད་སྲིད་དོན་གྱི་དམིགས་ཡུལ་བྱས་ནས་སླེབས་མེད་ཟེར་ལབ་པ་ཡིན་ན། དེ་ནི་ད་ཡང་ང་རང་ཚོ་གི་ཆབ་སྲིད་དབུ་ཁྲིད་གཞན་པ་ཅིག་དགོས་ཀྱི་རེད་བ། དེ་འདྲ་ཡིན་དུས་དེ་འདྲ་གསར་འགོད་པ་དེ་དགོང་ཐོག་གི་གསར་འགོད་པ་དེ་ཚོ་ཁོ་རང་ལ་ཡ་ད་ཁྱེད་རང་གི་འདི་ལ་ཡ་སྲིད་དོན་གྱི་ཕྱོགས་ལ་ཁྱེད་རང་འདི་ཚོ་ཕེབས་ཀྱི་མེད་ཟེར་གསུང་གི་ཡོད་རེད་ཟེར། ད་དེ་ཁྱེད་རང་ག་རེ་བྱེད་ག་སླེབས་པ་ཡིན་ཟེར་དེ་འདྲའི་དྲི་བ་བཀོད་ཀྱི་འདུག་འདྲ་པོ་གསུངས་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ཟེར། ང་ཚོའི་གི་ད་ལྟའི་ཆབ་སྲིད་ཀྱི་དབུ་ཁྲིད་ཟེར་བྱས་ནས། ཨོ་ད་དེ་འདྲ་འདུག་སེ་བྱས་ནས་ཁོ་རང་གིས་བདམས་གནང་བ་རེད། བདམས་གནང་བ་གཞི་བཟུང་བྱས་ནས་ད་ང་རང་ཚོ་གི་རྒྱ་ནག་གིས་མ་བརྗེད་པ་ཅིག་ལ་བྱས་ཤིག་ཟེར་བ་ཡིན་ན་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད་མ་གཏོགས། གཞན་རྒྱ་ནག་གིས་དངོས་སུ་ག་རེ་ག་རེ་ཤག་ལས་ཉིན་རེ་ཉིན་རེ་ལ་ལས་ཀ་ག་རེ་བྱེད་ཀྱི་ཡོད་མེད་དེ་ཚོ་རྒྱ་ནག་ཕྱི་རྒྱལ་ཁག་ལ་ཡ་གསུང་ཐུབ་དགོས་ཡ་དེ་དཔེ་མ་སྲིད་གནད་འགག་ཆེན་པོ་རེད། འདི་ལ་བརྟེན་ནས་ང་རང་ཚོ་གི་དེ་ལ་ཡ་རྒྱབ་སྐྱོར་རག་དགོས་ཡ་དེ་ཧ་ཅང་གལ་ཆེན་པོ་འདྲ་བོ་ཅིག་མཐོང་གི་ཡོད་ཟེར་བྱས་ནས། ཨོ་དེ་འདྲས་ཅིག་ཞུ་ཡ་ཡིན་མ་གཏོགས་གཞན་ཡང་ང་སྲིད་དོན་ལ་འདི་སྲིད་དོན་གྱི་དམིགས་ཡུལ་བྱས་ནས་སླེབས་མེད་ཟེར་ལབ་པ་ཡིན་ན། ཨ་ནི་ཧ་ལས་པའི་གི་ང་རང་ཚོ་གི་ཅིག་བློ་ཕམ་དགོས་ཡ་དང་། གསར་འགོད་པ་དེ་ཚོ་ཡིན་པ་ཡིན་ན་ཡང་ཧ་ལས་པའི་ཡ་མཚན་དགོས་ཡ་གནས་སྟངས་དེ་འདྲ་ཆགས་པ་ཡིན་ན་ཡག་པོ་མ་རེད་ཟེར་ཡ་གི་འདོད་པ་བྱུང་སོང་ར། ཨ་ནི་ད་ཁོ་རང་གི་པེ་སི་ཌེན་ཊི་ཟེར་ནས་གསུང་གི་མེད་ཟེར་གི་ཡོད་རེད། ད་ཕལ་ཆེར་ཨི་ཊ་ལི་དང་འཇར་མ་ནི་དེ་ཚོ་གི་ཨ་ནི་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་གིས་ཏན་ཏན་རང་དྲི་བ་བཀོད་ཀྱི་ཡོད་ཀྱི་རེད། དེ་ནི་ད་མ་དྲི་བ་བཀོད་པའི་སྐབས་སུ་ལ་ཡ་ཁོ་ཚོ་ལ་ཡ་སྲིད་སྐྱོང་ལབ་ག་ས་པེ་སི་ཌེན་ཊི་ལབ་མ་དགོས། ཨ་ནི་སྲིད་སྐྱོང་ལབ་ན་དགོས་ཀྱི་རེད་ཟེར་བྱས་ནས་དེ་འདྲ་གསུང་དགོས་ཀྱི་ཡོད་ཀྱི་རེད་བ། ད་ཨ་ནི་ད་འཛམ་གླིང་རྒྱལ་སྤྱི་ལ་ཡ་ཨ་ནི་འདི་གི་ག་རེ་ཟེར་ཁོ་རང་གི་བཀའ་སློབ་དེ་ཚོ་མ་གསུང་འོང་དུས་ད་འདི་སྲིད་སྐྱོང་བོད་པའི་གི་སྲིད་སྐྱོང་རེད་ཟེར་ལབ་པ་ཡིན་ན། ཨ་ནི་ད་མི་དེ་ཚོ་ག་འདྲ་ཧ་གོ་གི་རེད་ད། ཡང་ན་Tibetan political leaders ཟེར་ལབ་དགོས་ཀྱི་རེད་བ། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལན་པོ་ཟེར་མི་འདུག་གསུང་གི་འདུག་ཡང་ན་ཨ་ནི་ག་རེ་ཟེར་རེད་ང་ཚོ་གི་Prime Minister ལབ་པ་ཡིན་ན་དེ་ལན་པོ་ཟེར་གི་༸གོང་ས་མཆོག་གི་ལམ་སྟོན་གྱི་འོག་ལ་འདི་ཡག་པོ་མི་འདུག་ཨ་ནི་ཡག་ཤོས་དེ་པེ་སི་ཌེན་ཊི་ཆགས་བསྡད་ཡོད་རེད་ཟེར་ནས་དེ་འདྲས་ཀྱི་བཀའ་ཅིག་ཕེབས་ཡོད་རེད་དེ། ཡིན་ན་བདམས་ཐོན་སྲིད་སྐྱོང་མཆོག་ནས་ད་པེ་སི་ཌེན་ཊི་ཟེར་མཁན་དེ་ཁོ་རང་གི་མིང་དེ་བཞག་གི་མེད་མ་བསྐོ་བཞག་གི་ཡོད་ཟེར་ནས་དེ་གསུངས་ཚར་དུས། ད་དེ་མེད་པའི་གི་ད་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་མེ་ནེ་ཇར་གསུང་དགོས་གི་ཨིན་ཇི་ཐོག་ནས་མེ་ནེ་ཇར་གསུང་དགོས་གི་ཡོད་ན་འདྲ། ད་གང་ལྟར་མིང་ཅིག་བཏགས་དགོས་ཁེལ་གི་རེད་པ། མ་གཏོགས་ཅིག་ད་ཁོ་རང་གི་རེ་བ་ལ་སྲིད་སྐྱོང་ཟེར་མཁན་དེ་ད་འཛམ་གླིང་རྒྱལ་སྤྱི་གི་ཌིག་ཤི་ན་རི་ནས་ཡ་བླུག་ཡས་ཀྱི་དེ་འདྲའི་གི་རེ་བ་འདྲ་པོ་ཅིག་གནང་གི་ཡོད་ས་རེད། ཡིན་ན་འདི་དཀའ་ལས་ཁག་པོ་ཞེ་དྲག་རེད་བསམ་གི་འདུག་ད་ཡིན་ནའི་ལས་དེ་ཁོ་རང་གི་མིང་མཚན་ག་རེ་ར་ཅིག་འབོད་ཀྱི་ཡོད་པ་ཡིན་ན་ད་ང་རང་ཚོ་དུས་སུ་ལྟ་དུ་འགྱུར་བ་ཡིན་པ་ཡིན་ན། ང་རང་རེ་བ་ག་རེ་བྱེད་ཀྱི་ཡོད་ཟེར་ན། ད་གང་ལྟར་འཛམ་གླིང་རྒྱལ་སྤྱི་ག་པར་ཕེབས་པ་ཡིན་ན་འཛམ་གླིང་གི་གསར་འགོད་སྐད་གྲགས་ཆེན་པོ་དེ་འདྲའི་གི་ཁོ་རང་ལ་ཡ་དྲི་བ་དྲིས་ལན་བཀོད་ཅིག་བྱས་ནས་ལན་འདེབས་ཡང་དག་པ་ཅིག་གནང་ཐུབ་ཡས་ཀྱི།